བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཨ་ནི་གུས་པའི་ངོས་ནས་ཨ་ནི་རྒྱ་གར་བྱང་ཤར་ཝེ་སི་བེང་གལ་གྱི་མངའ་སྡེ་ནང་ལ་ཡོད་པའི་ཨ་ནི་ས་ལུ་ག་ར་ལ་ཡོད་པའི་ཨ་ནི་ད་ལྟ་ང་ཚོ་གྲྭ་ཚང་གི་ད་ལྟ་ཁང་པ་འདི་ངའི་རྒྱབ་ལོགས་ལ་ཡོད་པའི་རྒྱབ་ལོགས་ཡོད་མཁན་ད་ཁང་པ་འདི་ཨ་ནི་ང་ཚོ་གྲྭ་ཚང་གི་ཁང་པ་རེད། ཨ་ནི་ད་ནང་བཞིན་འདི་རྒྱབ་ལོགས་འདིའི་མདུན་ལ་ཡ་ཨ་ནི་གྲྭ་ཚང་གི་ཚོང་ཁང་ཡང་འདུག་འདི་སོང་ཙང་ང་ད་ལྟ་དེ་རིང་དེ་ལ་ཡ་འབྱོར་སོང་། ཨ་ནི་དེ་རིང་དེ་ལ་ཡ་ཞག་པོ་གཅིག་བསྡད། ཨ་ནི་སང་ཉིན་བག་གྲོ་ར་གནམ་ཐང་ནས་མར་སྦེང་ལོར་མར་ཐོན་འགྲོ་ཡ་ཡིན། དེ་རིང་དེ་སླེབས་པ་དང་ཨ་ནི་དཔེ་དགའ་པོ་བྱུང་། ཨ་ནི་ཐོག་མར་ང་རང་གི་དེ་འདི་འདྲའི་ཅིག་ཡོད་པ་ཧ་གོ་མ་སོང་ར་གསལ་པོ་ཅིག་ཡིན་ན་ཡང་དེ་སྲད་རྒྱུད་དགོན་པ་ནང་ལོགས་དང་པོ་མཆོད་མཇལ་འགྲོ་ཡ་གི་འཆར་གཞི་ཡིན་པ། སྲད་རྒྱུད་དགོན་པ་ནང་ལོགས་མཆོད་མཇལ་འགྲོ་བའི་སྐབས་ལ་ཨ་ནི་ང་ཚོ་དེ་དཔེ་ཁྲིད་རྒན་གཉིས་ང་རང་ཚོ་གྲྭ་ཚང་ནང་ཆགས་བསྡད་ཤག་ར་བ། ཨ་ནི་རྒན་རྣམ་པ་གཉིས་འདུག་སེ་བྱས་ག་ད་རྒན་གཅིག་ཏུ་བཞུགས་མི་འདུག་ད་ལྟ་རྒན་ད་ལྟ་འཇམ་དཔལ་ཞུ་མཁན་ཞིག་འདུག་ཁོང་ད་འདུག་སེ་བྱས་དཔེ་ཁྲིད་གནང་བྱས་ཨ་ནི་སྲད་རྒྱུད་དགོན་པ་ད་རང་དེ་རྒྱབ་ལོགས་ལ་འཁྲིས་ལ་ཨ་ནི་སྲད་རྒྱུད་དགོན་པ་ད་རང་དེ་འཁྲིས་ལ་འདུག་འདི་སོང་ཙང་སྲད་རྒྱུད་དགོན་པ་ད་ང་རང་ཚོ་བློ་གསལ་གླིང་དང་ཡིག་ཆ་གཅིག་པ་ཨ་ནི་པཎ་ཆེན་ཡིག་ཆ་ཆགས་བསྡད་ཤག་ཨ་ནི་རྒན་འཇམ་དཔལ་ཞུ་མཁན་ཁོང་དེ་དཔེ་ཁྲིད་གནང་བྱས་ལོ་24་འགྲོ་གི་འདུག་སོང་ཙང་དེ་ཡིན་དུས་ཨ་ནི་ཕར་ཕྱོགས་དེ་ལ་ཡང་འདུག་བྱས་སྲད་རྒྱུད་དགོན་པ་བྱས། ཨ་ནི་ཚུར་ཕྱོགས་ལ་ཡང་འདུག་བྱས་ང་ཚོ་གྲྭ་ཚང་གི་ཁང་པ་བྱས། དེ་ལ་ཡོད་པའི་ད་ཁང་པ་དེ་ཨ་ནི་ང་ཚོ་གྲྭ་ཚང་གི་ཁང་པ་བྱས། ཨ་ནི་དེ་མདུན་ཕྱོགས་ལ་ཡང་ང་ཚོ་གྲྭ་ཚང་གི་འདུག་བྱས་ཚོང་ཁང་འདུག་སོང་ཙང་ངས་རྣམ་པ་ཚོ་ལ་འདུག་བྱས་ཨ་ནི་ཁང་པ་རེད། ཨ་ནི་ཚོང་ཁང་རེད། དེ་སྤྱན་འབུལ་ཞུ་ཞུ་བ་བྱས་ཞུ་ཡ་ཡིན། ཨ་ནི་ང་དེ་སླེབས་པ་དང་ཨ་ནི་དེ་གྲྭ་ཚང་གི་ཕྱག་མཛོད་རེད། ཨ་ནི་ད་ནང་བཞིན་དེ་ཕྱག་ལས་གནང་མཁན་དགེ་འདུན་པ་ད་ལྟ་གཉིས་སུ་འདུག་སོང་ཙང་ཨ་ནི་ང་ལ་དཔེ་མ་སྲིད་དེ་སླེབས་པ་དང་ཅིག་ཧང་སང་ཡག་པོ་གནང་སོང་། དམིགས་བསལ་བཀའ་དྲིན་ཆེ་ཞུ་ཡ་ཡིན་རོ། དེ་སླེབས་པ་དང་ཁ་ཐུག་ཅིག་ཨ་ལགས་དཀར་པོ་ཟ་ཆོག་ཆོག་ཞིམ་པོ་ཞེ་པོ་ཅིག་འདུག་ཨ་ནི་བག་ལེབ་རེད། ཇ་རེད། ཨ་ནི་ཁ་ཟས་རེད། ད་དེ་འདྲའི་གནང་བྱས་ཨ་ནི་ཡག་པོ་ཞེ་པོ་ཅིག་འདུག་ཨ་ནི་ང་དེ་རིང་དེ་ལ་ཡ་ཞག་པོ་གཅིག་བསྡད་ཡ་ཡིན། སང་ཉིན་ཉིན་གུང་འདུག་སེ་བྱས་ནས་ཨ་ནི་བག་གྲོ་ར་མར་སྦེང་ལོར་ལ་ཐོན་འགྲོ་ཡ་ཡིན། ལགས་སོ། ཨ་ནི་གཤམ་ལ་ངེད་ཀྱི་འདུག་སེ་བྱས་གྲྭ་ཚང་གི་ད་ལྟ་ཁང་པ་རེད། ཨ་ནི་ད་ནང་བཞིན་ས་ཆ་རེད། ཨ་ནི་འདིའི་མདུན་ཕྱོགས་ལ་ཡ་ཚོང་ཁང་རེད། འོ་དེ་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་ཞུ་བ་བྱས་ཞུ་ཡ་དང་། ཨ་ནི་འདི་རྒྱབ་ལོགས་ལ་ཡ་ད་ལྟ་དེ་སྲད་རྒྱུད་དགོན་པ་དེ་ངས་སང་ཉིན་འདུག་སེ་བྱས་སྤྱན་འབུལ་ཞུ་ཞུ་བ་བྱས། ད་དེ་རིང་ཏོག་ཙམ་ཕྱི་པོ་ཆགས་འགྲོ་གི་འདུག་སོང་ཙང་ངས་སྲད་རྒྱུད་དགོན་པ་དེ་འདི་རྒྱབ་ལོགས་ལ་ད་རང་འདུག་འདི་ན་ནིང་གཞེས་ནིང་དེ་བ་གོང་ས་སྐྱབས་མགོན་ཆེན་པོ་མཆོག་འདིར་འབྲས་ལྗོངས་ལ་ཡ་ཞབས་སོར་འཁོད་པའི་སྐབས་ལ་ཡ་ཨ་ནི་སྲད་རྒྱུད་དགོན་པ་ནང་ལོགས་ལ་ཕེབས་སོང་། དེ་ཡིན་དུས་རྣམ་པ་ཚོ་ཐུགས་སྣང་གནང་ཡོད་མཁན་ཐུགས་སྣང་གནང་ཡོད་པ་ཡིན་ན་མ་མཁྱེན་པ་ཡོད་མ་རེད་བསམ་འདུག་ལགས་སོ། ཨ་ནི་གཤམ་ལ་ངེད་ཀྱི་གྲྭ་ཚང་གི་ཚོང་ཁང་ཁང་པ་འདི་གའི་དེ་སྤྱན་འབུལ་ཞུ་ཆོག་པ་བྱས་ཞུ་ཡ་ཡིན། ཨོ་ང་ཚོ་དེ་གྲྭ་ཚང་གི་ཁང་པ་དེ་འདི་རེད་ད། ཨ་ནི་འདི་གྲྭ་ཚང་གི་ཁང་པ་ཆོས་ར་བ། ཨོ་འདི་རེད་ཤག་གྲྭ་ཚང་གི་ཁང་པ་དེ། དེ་ནས་ང་དེ་འབྱོར་བ་དང་དཔེ་ད་གིན་དེ་འཁྲིས་ལ་ཡ་ཨ་ནི་ཇ་དང་ཨ་ལགས། འོ་ད་དེ་འདྲའི་དཔེར་ན་ཕྱག་མཛོད་རེད། ཨ་ནི་ད་ག་ནང་བཞིན་དེ་ཕྱག་ལས་གནང་མཁན་ཨ་ནི་དགེ་འདུན་པ་ཁོང་རྣམ་པ་དཔེ་མ་སྲིད་ཡག་པོ་གནང་སོང་། འབྲས་སྤུངས་བློ་གསལ་གླིང་སྣ་འཛོམས་ཚོང་ཁང་ཟེར། འོ་འདི་ཚོང་ཁང་དེར་ད། འོ་ད་ཚོང་ཁང་ནང་ལོགས་འདུག་སེ་མདོར་བསྡུས་ཅིག་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་ཆོག་པ་བྱས། ཨ་ནི་ད་རིང་དེ་སླེབས་ཡ་དེ་ད་ང་རང་འདི་སྔོན་འདི་འདྲའི་ཆོས་པ་དེ་གསལ་པོ་ཅིག་ཧ་གོ་མ་སོང་ཨ། ངོ་མ་དགེ་བསྐོས་ལགས་གཅིག་ཡང་ནས་དེ་འདྲའི་ཁང་པ་རྒྱག་དགོས་པ་རེད། ཐུགས་སྨོན་གནང་རོགས་བྱེད་ཟེར་སྐྱབས་འཇུག་ཞུ་ཡ་ཅིག་གོ་སོང་མ་གཏོགས། ཨ་ནི་དངོས་སུ་དེ་བཅར་མྱོང་མེད། ད་ད་ལན་འདུག་སེ་སླེབས་ཡ་དེ་ཐེངས་དང་པོ་ཡིན། ཨ་ནི་དེ་སླེབས་དཔེ་དགའ་པོ་བྱུང་ད་ལན། ཨོ་ད་ཅ་ལག་འདི་ཚོ་ད་མ་འདྲ་བ་ཞུ་ཞུ་ཏོ་མི་འདུག་ད་ཡོངས་གྲགས་ཡོངས་གྲགས་ཡིན་པའི་བཟོ་འདྲ་པོ་ཅིག་ཡོད་ཨ་ཡ། ཨོ་འདི་འདྲའི་འདྲ་པོ་རེད། ཨ་ནི་གྲྭ་ཚང་གི་གྲྭ་མང་མཉམ་དུ་པར་རྒྱབ་རྒྱུ་ཅིག་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་སྔོན་མ་འབྲས་སྤུངས་ལ་ཞབས་སོར་འཁོད་པའི་སྐབས་ལ་ཡང་མཉམ་དུ་འདུག་སེ་སྐུ་པར་སྒྲོན་བཞག་རྒྱུ་དེ་ཆགས་ཏེ་འདུག་སེ་འདུག་ལགས་སོ། འོ་འདི་འདྲ་ཕྱིན་པ་འདྲ། ཨོ་ལགས་སོ། དེ་ནས་ད་གུས་པའི་ངོས་ནས་དེ་རིང་གི་བརྙན་ཐུང་དེ་འདི་གམ་ཟིན། དེ་ནས་ད་སོ་སོ་ཡིན་ན་ད་ལན་དེར་འབྱོར་ཏེ་ཧང་སང་ཡང་དགའ་བོ་བྱུང་སོང་ར་བ། ཨ་ནི་སོ་སོ་གྲྭ་ཚང་གི་དེ་ཁང་པ་ཅིག་འདུག་སེ་ཡོད་པ་དེ། ད་ནང་བཞིན་ད་ང་རང་སྐྱེས་ས་འཚར་ས་ལུང་པ་དེ་འབྲས་ལྗོངས་ཕྱོགས་ལ་ཆགས་འདུག་ར། ད་འབྲས་ལྗོངས་དེ་འདི་ནས་ཡ་མོ་ཊ་ནང་ལ་ཆུ་ཚོད་4་འགྲོ་བ་ཡིན་ན་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་སླེབས་འགྲོ་དགོས་ར་བ། འདི་ཡིན་དུས་སོ་སོ་ལུང་པ་དང་ཨ་ནི་གྲྭ་ཚང་གི་ཁང་པ་ཅིག་ཏོག་ཙམ་ཉེ་འགྲམ་འདྲ་པོ་ཅིག་ལ་ཡོད་པ་དེ་དཔེ་དགའ་པོ་བྱུང་སོང་། འོ་དེ་འདྲ་ཞུ་ཡ་ཡིན་ར་བ། ཨ་ནི་དེ་རིང་འདུག་སེ་བྱས་ཨ་ནི་སང་ཉིན་ད་ཨ་ནི་གང་བག་གྲོ་ར་གནམ་ཐང་བརྒྱུད་ནས་ཨ་ནི་སྦེང་ལོར་ཕར་ཐོན་འགྲོ་ཡ་ཡིན། ད་དེ་ནས་ཨ་ནི་ང་རང་གི་དགོན་པ་ཨ་ནི་དཔལ་ནཱ་ལེནྡྲ་གཉིས་པ་དཔལ་ལྡན་འབྲས་དཀར་སྤུངས་པ་ལ་ཡ་ཨ་ནི་སླར་ཡང་འདུག་སེ་བྱས་བཀའ་རིན་པོ་ཆེ་དགེ་བའི་བཤེས་གཉེན་ འདུག་སེ་མཇལ་ནས་ཨ་ནི་ཆོས་གྲོགས་ཚོ་མཇལ་ནས་འདུག་སེ་སློབ་གཉེར་བྱེད་ག་ཨ་ནི་འདུག་སེ་མར་ལྷོད་ལྷོད་བྱས་ཐོན་འགྲོ་བ་ཡིན་ཟེར་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚང་མ་གང་མགྱོགས་མཇལ་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ་ཡ་དང་། སླར་ཡང་གུས་པའི་ངོས་ནས་ལེ་ཚན་རྗེས་མའི་ནང་ལ། སླར་ཡང་ཨ་ནི་ལེ་ཚན་རྗེས་མའི་ནང་མཇལ་ཆོག་པ་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་།